ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨུ་ཏར་ཁནྡ་མངའ་སྡེའི་དཔོན་རིགས་ཁག་ལ་མཇལ་འཕྲད་སྐབས། བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་2010ཞེས་པའི་སྲིད་བྱུས་འདི་ལག་བསྟར་ཡོང་བའི་འབོད་སྐུལ་ཞུས་པ་བརྒྱུད། ཕྱི་ལོ་2021ཟླ་བ་12པའི་ཚེས་28ཉིན་མངའ་སྡེ་གཞུང་གི་འབྲེལ་ཡོད་དཔོན་རིགས་ཁག་དང་ལྷན་དུ། ལྡེ་ར་ལྡུན་ས་གནས་འགོ་འཛིན་ཚོགས་འདུ་ནང་མཉམ་ཞུགས་ཀྱིས། འདིའི་ཁུལ་གྱི་བོད་མིའི་གཞིས་སྒར་ཁག་ཏུ་རྒྱ་ལམ་དང་ཆུ། གློག་སྐུད་བཅས་ཀྱི་མཐུན་རྐྱེན་གནང་སྐྱོང་ཡོང་བའི་རེ་སྐུལ་དང་། ལྷག་པར་དུ་སྲིད་བྱུས་འདི་ལག་བསྟར་དོན་འཁྱོལ་ཡོང་བའི་འབོད་སྐུལ་ཞུས་ཡོད་ནའང་། མངའ་སྡེ་ནང་དཔོན་རིགས་འཕོ་འགྱུར་སོགས་ལ་བརྟེན་ལག་ལེན་དོན་འཁྱོལ་ཡོང་མིན་བཤད་ཚོད་ཁག་པོ་ཆགས་འདུག་ཅེས་འགྲེལ་བརྗོད་གནང་སོང་། རྩ་བའི་དེ་ངས་བཤད་ཐུབ་མི་འདུག་ད་ལག་བསྟར་ག་ཚོད་ཞིག་ཡོང་གི་ཡོད་དེ། གང་ཡིན་ཟེར་ན་ད་ད་ལྟ་ཡང་གཞུང་བརྗེ་པོ་རྒྱག་འགྲོ་གི་རེད་པ། ད་གཞུང་གསར་བ་དེ་སུ་སླེབས་ཀྱི་རེད། ག་རེ་ཆགས་ཀྱི་རེད་ཟེར་ཏེ། ཨ་ནི་གཞུང་གསར་བ་ཅིག་དང་པོ་སླེབས་ཀྱི་རེད། ད་འདི་སླེབས་ནས་ཡང་མཉམ་དུ་འགོ་ནས་ཡང་འབྲེལ་བ་བྱེད་དགོས་རེད། རེད་བ། ཨ་ནི་དེ་ཚོ་གི་ཁོ་རང་ཚོ་གི་མི་དགོངས་པ་བཞེས་སྟངས་དེ་ག་འདྲ་ཡོད། ད་འདི་ཏན་ཏན་ཅིག་ད་ལབ་ཐུབ་ཀྱི་ཡོད་མ་རེད། ལབ་ཐུབ་ཡག་གི་གནས་སྟངས་དེ་ཆགས་ཡོད་མ་རེད་དེ། ཡིན་ནའི་ད་ང་ཚོའི་ངོས་ནས་འབད་བརྩོན་ཞུ་དགོས་དེ་ཕར་སྙན་སེང་ཞུ་དགོས་ཅིག་ཡང་སེ་བཅར་བྱས་ནས། ཨ་ནི་ང་ཚོ་དཀའ་ངལ་གང་ཡོད་པ་དེ་ཁོ་རང་ཚོ་གི་ཨ་ནི་ཅིག་སྙན་ནང་ལ་འཁྱོལ་བ་བྱེད་ཡ་དེ་ད་ང་ཚོའི་ལས་འགན་ཆགས་འདུག་རེད་བ། ད་དེ་ཚོ་ཡིན་ན་ང་ཚོ་མུ་མཐུད་ནས་ཨ་ནི་ཞུ། ད་དཔོན་པོ་ཆེ་འབྲིང་ཆུང་གསུམ་ག་འདྲས་ཅིག་ཆགས་འདུག་ན་དེ་ཚོ་ལ་ང་ཚོ་མུ་མཐུད་ནས་ཞུ་ཡ་དེ་འབད་བརྩོན་ཞུ་གི་ཡིན་ཏེ། ད་ཅིག་རག་གི་རེད་དང་རག་གི་མ་རེད་ཟེར། ཨ་ནི་དེ་ཏན་ཏན་ཅིག་ཞུ་ཐུབ་པ་མི་འདུག་གལ་སྲིད་སྲིད་བྱུས་འདི་ལག་བསྟར་ཐུབ་པ་ཡིན་ན། རྒྱ་གར་ཡུལ་མི་དང་གཅིག་མཚུངས་ཀྱི་གཞིས་ཀ་ནང་ཆུ་དང་གློག་རྒྱ་ལམ་གཙོས་མཐུན་རྐྱེན་མང་པོ་ཞིག་རག་གི་ཡོད་པ་རེད་འདུག་ད་ད་ལྟ་ས་ཆ་དེ་ཚོ་ལ་ང་ཚོ་བོགས་མ་དང་ཨ་ནི་ཡིག་ཆ་ཡག་རག་ཡ་དང་དེ་ཚོ་གཅིག་རེད། ཨ་ནི་གཞི་རྩའི་གི་ད་ང་ཚོ་གཅིག་ད་ལྟ་བར་གཅིག་ག་རེ་ཟེར་དགོས་རེད། མངའ་སྡེ་གཞུང་གིས་ག་རེ་ཁོ་རང་ཚོ་གིས་ག་རེ་གནང་མིན་ལ་མ་གཏོགས་པའི་དེ་སྔ་ཡིན་ན་ང་ཚོ་གས་སྟོན་ཡ་གས་ཡོད་མ་རེད་བ། ད་ད་ལྟའི་ཆ་ལ་ང་ཚོ་ཅིག་མ་རག་ན་ཅིག་ཁྱེད་རང་ཚོ་ག་འདྲས་སྤྲད་དགོས་རེད། སྤྲད་སྟངས་སྤྲད་དགོས་བསམ་ནས་སྤྲད་སྟངས་མ་ཤེས་དེ་བསྡད་ཀྱོག་དེ་འདྲས་ཡོད་པ་ཡིན་ན། ཨ་ནི་མི་རྒྱ་གར་དབུས་གཞུང་གིས་གཏན་འབེབས་གནང་བཞག་ཀྱོག་སྲིད་བྱུས་འདི་ཨ་ནི་ང་ཚོ་གིས་ཅིག་ག་རེ་ཟེར་དགོས་རེད། གསལ་པོ་བྱས་ནས་བོད་པ་ལ་ད་ག་རེ་མཐུན་རྐྱེན་ག་རེ་ན་སྦྱར་ཆོག་ཡ་འདྲ་བོ་ཞིག་ཆགས་བསྡད་ཡོད་རེད་བ། དེ་སྲིད་བྱུས་འདི་གི་ཐོག་ནས་དེ་འདྲས་ཀྱི་ཆ་ནས་ལག་བསྟར་བྱས་པ་ཙམ་གྱིས་ཁོ་རང་ཕན་ཡོན་དང་མ་བཟུང་ནས་ཆེན་པོ་རེད་བསམ་གྱི་ཡོད། རྩ་བའི་ལྡེ་ར་ལྡུན་ཁུལ་གྱི་བོད་མིའི་གཞིས་སྒར་ཁག་ཏུ་མངའ་སྡེ་གཞུང་གི་ངོས་ནས་མཐུན་རྐྱེན་མང་པོ་ཞིག་གནང་གི་ཡོད་པ་དང་། དེ་བཞིན་གཞིས་སྒར་སོ་སོའི་ཚོགས་སྡེ་ཁག་གིས་རོགས་རམ་གང་ཐུབ་བྱེད་ཀྱི་ཡོད་མོད། གཞིས་སྒར་ཁག་ཏུ་ཆུ་འབྲུད་ཡུར་བ་དང་རྒྱ་ལམ། དེ་བཞིན་གློག་སྐུད། རླངས་འཁོར་འཇོག་གནས་སོགས་ཀྱི་ཐད་དཀའ་ངལ་མང་ཙམ་འཕྲད་ཀྱི་ཡོད་པ་རེད་འདུག་གཞིས་ཆགས་ག་པར་ཡིན་པ་ཡིན་ནའི་ལས་གཅིག་གི་ང་རང་ཚོ་གི་དགོས་མཁོ་ཆེ་ཤོས་དེ་ཨ་ནི་ཆུ་དང་གློག་ལམ་ཁ་དེ་ཨ་ནི་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་སོང་ཙང་ད་དཔེར་ན་ཆ་བཞག་ན་བདེ་སྐྱིད་གླིང་ཆ་བཞག་པ་ཡིན་ན་ད་ལོ་མང་ཅིག་ནས་ང་ཚོ་གི་ཨ་ནི་ལམ་ཁ་དེ་དཔེ་གཞིས་ཆགས་ཀྱི་ལམ་ཁ་དེ་དཔེ་དཀའ་ངལ་ཅན་ཅིག་ཏུ་ཆགས་བསྡད་ཡོད་རེད། ཨ་ནི་རིམ་པས་ཀྱི་གྲོས་ཚོགས་ནང་ལ་ཅིག་གི་གྲོས་འཆར་བཏོན་ཡོད་རེད། ཨ་ནི་ཅིག་བཟོ་ཡས་ཀྱི་དེ་འདྲའི་ཐབས་ལམ་མང་པོ་ཅིག་ཞུས་ཡོད་རེད། དེ་ལས་ཡིན་ནའི་ད་ལྟ་བར་དུ་ཨ་ནི་དོན་འབྲས་སོན་པ་གང་ཡང་བྱུང་ཡོད་མ་རེད། ཨ་ནི་ངེས་གཏན་ནས་ད་ལྟ་གློག་དེ་ཨ་ནི་ཅིག་གི་གཞིས་ཆགས་ནང་ལོགས་ཀྱི་གློག་དེ་སྤྱིར་བཏང་ཅིག་ཟང་ངེ་ཟིང་ངེ་བྱས། དེང་སང་གི་དེང་དུས་ཀྱི་ཨ་ནི་གློག་སྐུད་དེ་ཨ་ནི་ཅིག་གི་ད་ལྟ་འདུག་སེ་བྱུང་མེད་པ་སོང་ཙང་དེ་ཨ་ནི་ཅིག་ཆར་དུས་དང་ད་ག་ནང་བཞིན་གྱི་ཨ་ནི་དེ་འདྲའི་སྐབས་ལ་ཨ་ནི་ཉེན་ཁ་ཆེན་པོ་ཅིག་ཆགས་ཡོང་གི་འདུག་དེ་སོང་ཙང་ཨ་ནི་གློག་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་གློག་དེ་བྱུང་ན་ཨ་ནི་དེང་དུས་ཀྱི་ཨ་ནི་ཅིག་གི་རོལ་གཅིག་ནང་ལ་ཡོད་པའི་གི་ཏར་སྐུད་སྦོམ་པོ་ཅིག་བཙུགས་གནང་ཡ་འདུག་དེ་འདྲའི་རོགས་ཞིག་བྱུང་ཡོད་ན་ཨ་ནི་དཔེ་མི་སྲིད་ཕན་ཐོགས་ཆེ་ས་རེད་ཞུ་ཡ་ཡིན། སྤྱིར་བཏང་བཙན་བྱོལ་བོད་མི་རྣམས་རྒྱ་གར་དུ་འབྱོར་བ་ནས་བཟུང་ད་བར་རྒྱ་གར་གཞུང་མང་གཉིས་ཀྱི་མཐུན་འགྱུར་རོགས་རམ་ཧ་ཅང་ཚད་མཐོན་པོ་གནང་མུས་ཡིན་ཞིང་། རྒྱབ་སྐྱོར་དེ་ཉིད་ཚད་མཐོ་རུ་འགྲོ་ཐབས་དང་། ལྷག་པར་དུ་བཙན་བྱོལ་བོད་མིའི་གནས་བབ་མཚོན་པའི་སྲིད་བྱུས་ཤིག་དགོས་པ་གལ་ཆེར་གཟིགས་ཏེ། ཕྱི་ལོ་2014ལོར་སྲིད་བྱུས་འདི་གཏན་འབེབས་ཀྱིས་བོད་མི་གནས་ཡུལ་མངའ་སྡེ་ཚང་མའི་ནང་ལག་བསྟར་ཡོང་ཐབས་ལ་འབད་བརྩོན་བྱས་པ་བརྒྱུད། ཀར་ནཱ་ཊ་ཀ་མངའ་སྡེ་ནང་སྲིད་བྱུས་དེ་ལག་བསྟར་ཐུབ་ཡོད་པ་ལས། གཞན་མངའ་སྡེ་ཚང་མའི་ནང་ད་བར་ལག་བསྟར་ཐུབ་མེད་པ་རེད་འདུག་སྲིད་བྱུས་འདི་ལག་བསྟར་ཐུབ་པ་ཡིན་ན། གཞིས་ཀ་ནང་རྒྱ་གར་ཡུལ་མི་དང་གཅིག་མཚུངས་ཀྱི་མཐུན་རྐྱེན་རག་རྒྱུ་ཡིན་པ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས།